རྙིང་པ་འདི་ཐེལ་ཙེའི་འབར་རྫས་བཟོས་པ། རིག་གནས་གསར་བརྗེ་ཆེན་མོའི་རྡུང་རྡེག་གསར་བརྗེ་སླེབས་ལ་ཉེ་བ། 1966ལོའི་ཟླ་བ་5པའི་ཚེས་16ཉིན་མའོ་ཙེ་ཏུང་ནས་རིག་གནས་གསར་བརྗེ་ཆེན་མོའི་ལས་འགུལ་སྤེལ་དགོས་པའི་སྐུལ་འདེད་བཏང་ཡོད་པ་དང་། ཟླ་བ་5པའི་ཚེས་28ཉིན་དེ་ནས་བཟུང་པའི་དུས་ཚོད་ནང་། མི་གཅིག་གི་འོག་དང་། མི་དམངས་དུང་ཕྱུར་མང་པོའི་གོང་ལ་ཡོད་པའི་ཆེས་མཐོའི་དབང་འཛིན་ཚན་པ་སྟེ། དབུས་ཀྱི་རིག་གནས་གསར་བརྗེའི་ཚོགས་ཆུང་ཟེར་བ་འདི་གསར་དུ་བཙུགས་ཡོད། དེར་བརྟེན། ཟླ་བ་5པའི་ཟླ་མཇུག་ལ། བོད་རང་སྐྱོང་ལྗོངས་གུང་ཁྲན་དམར་ཤོག་ཚོགས་པའི་ལྷན་ཁང་ནས་ཀྱང་། རིག་གནས་གསར་བརྗེ་ཆེན་མོའི་འགོ་ཁྲིད་ཚོགས་ཆུང་ཟེར་བ་ཞིག་ལམ་སེང་གསར་འཛུགས་བྱས་ཡོད། ཟླ་བ་6པའི་ཟླ་སྟོད་ལ། པེ་ཅིང་སློབ་གྲྭ་ཆེན་མོའི་དགེ་སློབ་ནས་ཡིག་ཆེན་ཚགས་པར་ཨང་དང་པོ་འདི་སྦྱར་བའི་རྗེས། ལྷ་སར་ལས་ཁུངས་ཁག་གིས་རིམ་པས་ངག་ཐོག་ནས་དགག་པ་བརྒྱབ་པ་དང་། ཡིག་ཐོག་ནས་སུན་འབྱིན་བྱེད་པའི་ཡིག་ཆེན་ཚགས་པར་ཕོན་ཆེན་ཞིག་སྦྱར་ཡོད། རྒྱ་ནག་གུང་ཁྲན་དམར་ཤོག་ཚོགས་པའི་འགོ་ཁྲིད་འོག་བཅིངས་འགྲོལ་ཟེར་བ་བཏང་པའི་བོད་འདིས་པེ་ཅིང་ལ་ལད་ཟློས་བྱེད་རྐྱང་བྱེད་ཀྱི་ཡོད་པ་མངོན་གསལ་དོད་པོས་མཐོང་ཐུབ་ཅིང་། དུས་ཚོད་ཐོག་ནས་ཁྱད་པར་ཕྱིན་པ་འདི་བསམ་ཤེས་ཐུབ་ཀྱི་རེད། དེ་ཡང་། རི་རྒྱུད་འབྲེལ་ཞིང་ཆུ་རྒྱུན་མང་བ་དང་། ས་ཐག་ལེ་དབར་སྟོང་ཕྲག་གི་ཁྱད་པར་འཛོལ་བའི་དབང་གིས་ཡིན་པ་རེད། འདྲ་པར་བཞི་པོ་འདི་རྣམས་ནི། 1966ལོའི་ཟླ་བ་8པའི་ཚེས་19ཉིན་པར་ལེན་བྱས་པ་ཞིག་ཡིན་པ་དང་། ལྷ་སའི་མི་དམངས་ལུས་རྩལ་ཐང་ཟེར་བར་ཡིན་ཞིང་། དེ་སྔོན་ནི། གཟིམ་ཤག་ཞོལ་ཤག་གི་སྤོ་གླིང་ག་ཟེར་བ་དེ་རེད། བོད་ལྗོངས་ཉིན་རེའི་ཚགས་པར་ཐོག་གནས་ཚུལ་སྤེལ་བར་གཞིགས་ན། ལྷ་སར་མི་དམངས་ཁྲི་ལྔ་འདུ་འཛོམས་ཐོག་ཁྲོམ་སྐོར་བྱས་ནས། འབྱོར་མེད་གྲལ་རིམ་རིག་གནས་གསར་བརྗེ་ཆེན་མོར་རྟེན་འབྲེལ་བྱས་པ་དང་། བོད་ཀྱི་རིག་གནས་གསར་བརྗེ་ཆེན་མོ་དངོས་སུ་འགོ་བཙུགས་ཡོད། འདྲ་པར་དང་པོ་འདི་ནི། མདུན་འདིར་ལངས་ནས་ཚོགས་ཆེན་གཙོ་སྐྱོང་བྱེད་མཁན་འདི། རྒྱ་ནག་དམར་ཤོག་གི་བོད་ལ་ཡོད་པའི་དཔོན་རིགས་མཐོ་ཤོས་ཀྲང་གོ་ཧྭ་རེད། སྐབས་དེ་དུས་བོད་ལྗོངས་དམག་ཁུལ་ཁང་གི་དམག་སྤྱི་དང་། བོད་རང་སྐྱོང་ལྗོངས་ལྷན་ཁང་གི་དྲུང་ཆེ་གཅིག་ལྕོགས་རེད། འདྲ་པར་གཉིས་པ་འདི་ནི། མའོ་ཙེ་ཏུང་གི་འདྲ་པར་གཡས་གཡོན་ལ། རྒྱ་ཡིག་གི་ཡིག་བྱང་ཐོག་བྲིས་པར། འབྱོར་མེད་གྲལ་རིམ་རིག་གནས་གསར་བརྗེ་ཆེན་མོ་ཁྲི་ལོར་བརྟན་པར་ཤོག་ཅེས་དང་། རྒྱ་ནག་དམར་ཤོག་ཚོགས་པ་ཁྲི་ལོར་བརྟན་པར་ཤོག་ཟེར་བ། མའོ་ཙེ་ཏུང་ཁྲི་ལོར་བརྟན་པར་ཤོག་ཟེར་བ། དེ་བཞིན་མའོ་ཙེ་ཏུང་གི་གསུང་བཏུས་འདུག་པས། སྐབས་དེ་དུས་རྒྱ་ནག་རྒྱལ་ཡོངས་སུ་དར་ཁྱབ་ཆེན་པོ་ཡོད་པ་རེད། འདྲ་པར་གསུམ་པ་འདི་ནི་མའོ་ཙེ་ཏུང་གི་འདྲ་པར་མདུན། འབྱོར་མེད་གྲལ་རིམ་གྱི་རིག་གནས་གསར་བརྗེ་ཆེན་མོ་མཐར་ཕྱིན་པ་སྤེལ་རྒྱུ་ཟེར་བྲིས་པའི་ཡིག་བྱང་འོག་ཏུ། སྡིངས་ཆར་ཁ་ཕྱོགས་པའི་རྒྱ་ནག་དམར་ཤོག་གི་དཔོན་རིགས་མང་པོ་འདུག་པར་པ་གཉིས་ཡོད་པ་ང་ཚོས་མཐོང་ཐུབ་ཀྱི་འདུག་པ་དང་། གཅིག་ནི། ཚོན་མདོག་ཁ་དཀར་ཙམ་གྱི་ཀྲུང་ཧྲན་ཟེར་བའི་རྒྱ་ཆས་གྱོན་པ་དང་། ཞྭ་མོ་ཨོག་ཞྭ་གྱོན་ཏེ། མདུན་འདིར་པར་ཆས་གཅིག་འཁྱེར་ནས་འདུག་གཞན་ཞིག་གིས་ཚོན་མདོག་སྣུམ་ཙམ་གྱི་རྒྱ་ཆས་དང་ཞྭ་མོ་ཨོག་ཞྭ་གཅིག་མཚུངས་གྱོན་འདུག་པ་དང་། ལག་པར་པར་ཆས་འཁྱེར་འདུག་ཕལ་ཆེར་དབུས་གསར་འགྱུར་ཟིན་ཐོ་གློག་བརྙན་བཟོ་སྐྲུན་ཁང་གིས་བོད་ལ་བཅའ་སྡོད་བྱེད་མཁན་གྱི་བོད་པའི་པར་པ་ཡིན་སྲིད་པ་རེད། ཡང་གཏམ་བཤད་བྱེད་མཁན་གྱི་གཡོན་ཕྱོགས་སུ་སྐེ་ལ་པར་ཆས་གཉིས་འཁྱེར་པ་འདི་བོད་ལྗོངས་ཉིན་རེའི་ཚགས་པར་ཁང་གི་པར་ལེན་གསར་འགོད་པ་ཡིན་པ་མིག་ངོ་ཆོད་སོང་། 1966ལོའི་ཟླ་བ་9པའི་ཚེས་19ཉིན། རིག་གནས་གསར་བརྗེ་ཆེན་མོའི་རྟེན་འབྲེལ་གྱི་ཚོགས་ཆེན་ཐོག་མའོ་ཙེ་ཏུང་གི་འདྲ་པར་གཡས་གཡོན་ལ་ལངས་ནས་ཡོད་པ་ནི། བོད་ལྗོངས་དགེ་འོས་སློབ་གྲྭ་དང་ལྷ་ས་སློབ་འབྲིང་གི་དམར་སྲུང་དམག་རེད། འདི་ནི་ལྷ་སའི་དམར་སྲུང་དམག་ཐོག་མ་དེ་ཡིན་ཞིང་། ཐོག་མར་ཁྲོམ་གཞུང་ཐོག་བསྐྱོད་ནས་རྙིང་པ་བཞི་ཟེར་བ་གཏོར་ཡོད། གཡོན་ནས་གཡས་སུ་བལྟས་ན། ཁོ་ཚོས་འཕྱར་པའི་ཡིག་བྱང་ཐོག་མཚོ་ཐོག་བསྐྱོད་པར་ཕྱོགས་སྟོན་གྲུ་པར་བརྟེན་དགོས་ཟེར་བ་དང་། དམར་སྲུང་དམག་གིས་མའོ་ཙེ་ཏུང་གི་བསམ་བློའི་དར་ཆའི་འོག་མཐུན་སྒྲིལ་བྱེད་དགོས་ཟེར་བ། མའོ་ཙེ་ཏུང་ཁྲི་ལོར་བརྟན་པར་ཤོག་ཟེར་བ་སོགས་བྲིས་འདུག་ཆོད་སེམས་ཡི་གེ་བྲིས་ཡག་དེ་རིག་གནས་གསར་བརྗེའི་སྐབས་ཀྱི་དར་སྲོལ་ཞིག་ཡིན་པ་དང་། ཆོད་སེམས་ཡི་གེ་ག་ཚོད་ཀྱིས་ཆེ་བ་ཡོད་ན། དེ་རྩིས་ཀྱིས་རིག་གནས་གསར་བརྗེ་ཆེན་མོའི་ལས་འགུལ་ནང་ཞུགས་པའི་བརྩེ་སེམས་འདི་དེ་བས་ཆེ་བ་ཡོད་པ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད། རིག་གནས་གསར་བརྗེ་ཆེན་མོའི་རྟེན་འབྲེལ་གྱི་ཚོགས་ཆེན་ཐོག་བོད་ལྗོངས་དགེ་འོས་སློབ་གྲྭའི་བོད་པའི་དམར་སྲུང་དམག་ཅིག་ནས་སྡིངས་ཆའི་སྟེང་རྒྱུགས་ནས། རྒྱ་ནག་དམར་ཤོག་གཞུང་གིས་བོད་ལ་མངགས་གཏོང་བྱས་པའི་བོད་ཀྱི་འགོ་ཁྲིད་ཐོག་མ་ཀྲང་གོ་ཧྭ། སྐབས་དེ་དུས་བོད་ལྗོངས་དམག་ཁུལ་ཁང་གི་དམག་སྤྱི་དང་། བོད་རང་སྐྱོང་ལྗོངས་ལྷན་ཁང་གི་དྲུང་ཆེ་དང་པོ་དེ་ཡིན་པས། ཁོ་པར་དམར་སྲུང་དམག་གི་དཔུང་རྟགས་བཏགས་ཀྱི་འདུག་ཡིན་ན་ཡང་། དེ་ནི་པེ་ཅིང་གི་དམར་སྲུང་དམག་ནས་མའོ་ཙེ་ཏུང་ལ་དམར་སྲུང་དམག་གི་དཔུང་རྟགས་བཏགས་པ་འདིར་ལད་ཟློས་བྱས་པ་ཞིག་ཡིན་རུང་། ཀྲང་གོ་ཧྭ་བོད་ཀྱི་མའོ་ཙེ་ཏུང་ཡིན་པས་ཁྱབ་ཀྱི་མེད། དུས་ཚོད་རིང་པོ་མ་སོང་བར། ཀྲང་བོད་ཡུལ་གྱི་གོང་མ་དང་། མ་རྩ་རིང་ལུགས་ཀྱི་ལམ་དུ་བསྐྱོད་མཁན་དབང་འཛིན་པ་མཐོ་ཤོས་ལ་ངོས་འཛིན་བྱས་ཡོད་ལ། རང་ལུས་དུམ་བུར་གཏུབ་པར་མ་འཛེམ་ན། གོང་མ་རྟ་ཡི་སྟེང་ནས་འབེབས་པ་ཕོད་ཟེར་བའི་སློབ་ཕྲུག་དམར་སྲུང་དམག་གིས་གྱེན་ལོག་བྱས་ཡོད། འདྲ་པར་སྟེང་། ཀྲང་གོ་ཧྭ་ཡི་གཡོན་ཕྱོགས་སུ་ཡོད་པའི་རྒྱ་ནག་དམར་ཤོག་གི་དཔོན་རིགས་ཀྲོའུ་རེན་ཧྲན་ནི། སྐབས་དེ་དུས་བོད་རང་སྐྱོང་ལྗོངས་ལྷན་ཁང་གི་དྲུང་ཆེ་ཁང་གི་དྲུང་ཆེ་ཡིན་ཞིང་། ཁོ་པར་དམར་སྲུང་དམག་གི་དཔུང་རྟགས་བཏགས་མཁན་འདི། ལྷ་ས་སློབ་འབྲིང་གི་དགེ་རྒན་དང་། ལྷ་སའི་དམར་སྲུང་དམག་གཙོ་བོ་སྒྲིག་འཛུགས་བྱེད་མཁན་ཐའོ་ཁྲང་སུང་རེད། ཁུ་ཚུར་བསྒྲེངས་ནས་གཡུག་སྟངས་བྱས་པ་དེ་ནི། རྟག་ཏུ་ཆབ་སྲིད་ཀྱི་འབོད་ཚིག་ཀྱང་མཉམ་དུ་འགྲོ་གི་ཡོད་པ་འདི། གསར་བརྗེའི་བྱ་སྤྱོད་ཀྱི་མཚོན་རྟགས་གྲས་ཤིག་དང་། སྤྱི་ཚོགས་གསར་པ་ཟེར་བར་གོམ་པ་སྤོ་མཁན་གྱི་བུད་མེད་རྒྱུས་མངའ་ཡོད་པ་བཞིན་བྱེད་ཀྱི་འདུག་བུད་མེད་འདི་ནི་རྒྱ་ནག་དམར་ཤོག་གིས་བརྗོད་པའི་ཡར་ལངས་ཞིང་བྲན་ཟེར་བའི་འཐུས་མི་ཡིན་པ་གསལ་པོ་རེད་འདུག་གཙོ་འཛིན་མའོ་ཡིས་མི་སྣ་མངགས་གཏོང་ནང་། གངས་རིས་མགོ་གཡུགས་ནས་དགའ་དགོད་བྱེད། འཇའ་ཚོན་སྤྲིན་གྱི་ལམ་སྣེ་ཕྱེ། དར་དཔྱངས་སེར་པོ་ཞིག་གིས་པེ་ཅིང་དང་ལྷ་ས་ཕན་ཚུན་འབྲེལ་མཐུད་བྱས། ང་ཚོས་སེར་ཀ་བརྒྱབ་ནས་ནོར་རྟ་ཞོན། ཁ་བཏགས་ལུས་ལ་འཁྱེར་ནས་པེ་ཅིང་ལ་བསྐྱོད་དེ་གཙོ་འཛིན་མའོ་ལ་ཕུལ་ཟེར་བརྗོད་ཀྱི་ཡོད། འདྲ་པར་འདིའི་ཐོག་ཀྲང་ལིའུ་ཀྲུའུ་ཟེར་བའི་རྒྱ་མི་འདིས་བོད་ཆས་གྱོན་ནས་བོད་པ་ཡིན་ཁུལ་གྱིས་ལྷ་སའི་རིག་གནས་གསར་བརྗེ་ཆེན་མོའི་རྟེན་འབྲེལ་གྱི་ཚོགས་ཆེན་ཐོག་བོད་མི་མང་གི་འཐུས་མི་བྱས་ཏེ་སྐད་གསང་མཐོན་པོས་གླུ་གཞས་བཏང་བཞིན་ཡོད། ཡིན་ན་ཡང་། གཞས་འདིའི་གདངས་ནི། དང་ཐོག་བོད་ཀྱི་དམངས་ཁྲོད་ལ་དར་བའི་གསར་བརྗེའི་གླུ་གཞས་ཤིག་ཡིན་པ་དང་། ཚིག་རྩོམ་མཁན་ནི་བོད་པ་མ་རེད། ཡང་བསྐྱར་དུ་ཁ་སྐོང་བྱས་པའི་གཞས་ཚིག་དང་། གདངས་རྙིང་པ་བེད་སྤྱོད་བྱས་ཏེ། བོད་ཀྱི་དམངས་གཞས་ཟེར་བའི་ཞྭ་མོ་གསར་པ་གཡོགས་པའི་གཞས་དེ་རིགས་ཧ་ཅང་མང་པོ་ཡོད་པས། ད་ཆ། ཕྱི་ཕྱོགས་ནས་བོད་མིས་མའོ་དང་རྒྱ་ནག་དམར་ཤོག་ལ་བཏང་པའི་གཞས་ལ་ངོས་འཛིན་བྱེད་ཀྱི་ཡོད། དམག་ཆས་ཀྱི་བཟོ་ལྟའི་རྒྱ་ཆས་སྤྲས་ཡ་དེ་སྐབས་དེ་དུས་རྒྱ་ནག་རྒྱལ་ཡོངས་ཀྱི་དམར་སྲུང་དམག་ནང་དར་སྲོལ་ཞིག་ཆགས་ཡོད་པས། བོད་ཀྱི་དམར་སྲུང་དམག་ཀྱང་དེ་ལྟར་ཡིན་པ་མ་ཟད། བོད་པའི་བུ་མོ་ཚོས་སྐྲ་རིང་པོ་བཞག་པའི་གོམས་སྲོལ་འདི་དོར་དགོས་བྱུང་ནས། ཨམ་ཅོག་དང་མཉམ་པའི་སྐྲ་ཐུང་ཐུང་བཟོས་ཡོད་པ་འདི་ཡང་། གསར་བརྗེ་ཅན་ལ་གྱུར་པའི་མཚོན་རྟགས་ཤིག་ཆགས་ཀྱི་ཡོད། སྐེ་དར་བཏགས་ཤིང་། གཙོ་འཛིན་མའོ་ཡི་གསུང་དུས་འཕྱར་འཕྱར་བྱེད་མཁན་གྱི་ཕྲུ་གུ་ཚོ་ནི། ལྟ་དུས། ཚང་མ་སློབ་ཆུང་གི་སློབ་ཕྲུག་ཡིན་བཟོ་འདུག་ཡིན་ན་ཡང་། དམར་སྲུང་དམག་གི་དཔུང་རྟགས་ཡོད་པ་འདིའི་སྟེང་ནས། དམར་སྲུང་དམག་གི་གྲུབ་ཆ་རྒྱ་སྐྱེད་དུ་ཕྱིན་ཡོད་པ་གསལ་པོ་རེད་བཞག་སློབ་གྲོགས་ཚོས་སྐད་གསང་མཐོན་པོས་འབོད་ཚིག་སྒྲོག་པའི་སྐབས་དེར། གཡས་ཕྱོགས་ཀྱི་བུ་ཆུང་འདི་མགོ་བོ་སྒུར་སྒུར་བྱས་ནས་རྩེད་མོ་གང་རྩེ་གི་ཡོད་དམ། བོད་ལ་ཐོན་པའི་རིག་གནས་གསར་བརྗེ་ཆེན་མོའི་ལས་འགུལ་འདི། འབྲེལ་མེད་ཁེར་རྐྱང་གི་དོན་རྐྱེན་ཞིག་རྩ་བ་ནས་མ་རེད། ལས་འགུལ་འདིའི་གོམ་སྟབས་རེ་རེ་བཞིན་ཚང་མ། རྒྱ་ནག་ནང་དང་། ལྷག་པར་དུ་པེ་ཅིང་དང་འབྲེལ་བ་དམ་ཟབ་ཡོད་པ་རེད་ཅེས་བརྗོད་ན་ཆོག་དོན་དངོས་ཐོག་རིག་གནས་གསར་བརྗེའི་སྐབས། པེ་ཅིང་ནས་གང་བརྗོད་པ་དེ། བོད་ནས་དེ་རང་ལབ་ཀྱི་ཡོད་པ་དང་། པེ་ཅིང་ནས་གང་བྱས་པ་དེ། བོད་ནས་དེ་རང་བྱེད་ཀྱི་ཡོད། སྤྱི་ལོ་2001ལོའི་དབྱར་ཁར། དེ་སྔོན་ཕོ་བྲང་པོ་ཏཱ་ལར་རྩེ་དགུ་གཏོར་གྱི་གར་འཆམ་སྐྱོན་ས་དང་། ཡང་དེང་སང་ས་ཕྱོགས་ཁག་ནས་ཕེབས་མཁན་གྱི་ཡུལ་སྐོར་བ་འཁོར་སའི་བདེ་ཡངས་ཤག་ལ་འགྱུར་བ་ཕྱིན་ཡོད། ཕོ་བྲང་པོ་ཏཱ་ལའི་དོ་དམ་འཛིན་སྐྱོང་ལྷན་ཁང་གི་ཉམས་ཞིབ་པ་ཟླ་བ་ཚེ་རིང་ནི། སྤྱི་ལོ་2002ལོའི་དབྱར་དུས་སུ་ནད་གཞིའི་དབང་གིས་ཚེ་ལས་འདས་པ་དང་། སྐབས་དེ་དུས་ལོ་57རེད། 1964ལོར། རྒྱ་ནག་གི་ཆིང་ཧྭ་གཙུག་ལག་སློབ་གྲྭའི་ཞིབ་འདོན་འཇལ་བྱའི་ཚན་པའི་ནང་སློབ་ཞུགས་བྱས་ནས། 1970 ཐམ་པ་ལོར་སློབ་གྲྭ་ཐོན་པའི་ཁོང་གིས་འགྱུར་བ་དེར་ཕྱོགས་བསྡོམས་གནང་གི་འདུག་རྒྱ་ནག་གི་ཆེས་མཐོའི་སློབ་གྲྭའི་ནང་སློབ་སྦྱོང་བྱ་མྱོང་མཁན་སྔ་ཤོས་ཀྱི་བོད་མི་ཁོང་གི་ངོས་ནས་ཞུས་ན། སྐད་ཆ་དུམ་བུ་འདི་ཏག་ཏག་ཁོང་གི་དམིགས་བསལ་གྱི་ལོ་རྒྱུས་ཀྱི་དུས་ཚོད་འདིར་དཔང་རྟགས་བྱས་པ་ཞིག་ཆགས་ཀྱི་ཡོད། 1966ལོའི་ཟླ་བ་བརྒྱད་པའི་ཟླ་སྟོད་ལ། གྱེན་ལོག་གི་བསམ་པས་ཁེངས་པའི་དམར་སྲུང་དམག་གིས་སྒྲིག་འཛུགས་བྱས་ནས། ཐོག་མར་རྒྱ་ནག་གི་ཆིང་ཧྭ་གཙུག་ལག་སློབ་གྲྭའི་ནང་གསར་དུ་ཐོན་པ་དང་། མུ་མཐུད་གང་སར་ཁྱབ་གདལ་ལ་ཕྱིན་པའི་གནས་ཚུལ་འདི། ཡར་ལངས་ཞིང་བྲན་གྱི་བུ་ཕྲུག་དེས་དངོས་སུ་རྟོགས་མྱོང་ཡོད། སྐབས་དེ་དུས་ཤུགས་ཆེའི་འབོད་སྐུལ་དང་ཡང་ན་སྐུལ་སློང་འོག་ཁོང་དང་ཁོང་ལས་ལོ་རིམ་གཅིག་གིས་དམའ་བ་ཡོད་པའི་ངག་དབང་ཚེ་རིང་གཉིས་གསར་བརྗེའི་སྤྲོ་སེམས་ཀྱིས་ཁེངས་ནས་ལྷ་སར་ཕྱིར་ལོག་བྱས་ཡོད། སྐབས་དེ་དུས་ཀྱི་བོད་ནི་སྔ་ས་ནས་རིག་གནས་གསར་བརྗེའི་མེ་ལྕེ་འབར་བཞིན་པའི་སྐབས་རེད། 1950་ཐམ་པ་ལོའི་གཙོ་འཛིན་མའོ་ཡིས་མི་སྣ་མངགས་གཏོང་གནང་བ་ཟེར་བ་དང་། གསེར་གྱི་དར་དཔྱང་གཅིག་ཟེར་བ་ནས། པེ་ཅིང་དང་ལྷ་ས་འབྲེལ་མཐུད་བྱས་པ་ཟེར་བའི་གླུ་གཞས་འདི། རིག་གནས་གསར་བརྗེའི་སྐབས་བོད་ཡོངས་ལ་བཏང་པ་མ་ཟད། རྒྱ་ནག་རྒྱལ་ཡོངས་ལ་ཡང་དར་ཁྱབ་ཆེན་པོ་ཕྱིན་ཡོད་པའི་ཐོག་ད་ལྟ་ཡང་མི་ཉམས་པར་དར་ཁྱབ་འགྲོ་བཞིན་ཡོད་པའི་གསར་བརྗེའི་གླུ་གཞས་ཀྱིས། དུས་རབས་ཕྱེད་ཀ་ཙམ་རིང་པེ་ཅིང་དང་བོད་ཀྱི་དམིགས་བསལ་འབྲེལ་བ་འདི་གཞས་ཚིག་དེ་ཚོའི་ཐོག་ནས་འགྲེལ་བརྗོད་གསལ་པོ་ཞིག་བྱས་ཡོད། ཟླ་བ་ཚེ་རིང་དང་ངག་དབང་ཚེ་རིང་ནས་ཁོང་ཉིད་སློབ་སྦྱོང་བྱེད་མྱོང་ཡོད་པའི་ལྷ་ས་སློབ་འབྲིང་ལ་སྐུལ་སློང་གཏམ་བཤད་སྤེལ་སྐབས། སློབ་གྲྭའི་ནང་དགེ་རྒན་ནས་སློབ་ཕྲུག་བར་ཚང་མས་དཔུང་པར་དམར་སྲུང་དམག་གི་དཔུང་རྟགས་བཏགས་ཡོད་པ་མཐོང་རྒྱུ་འདུག་ཟླ་བ་8་པའི་ཚེས་19་ཉིན། མའོ་ཙེ་ཏུང་གིས་རྒྱ་ནག་གི་ས་ཕྱོགས་ཁག་ནས་ཡོང་བའི་དམར་སྲུང་དམག་ཁྲི་མང་པོར་ཐུག་འཕྲད་བྱས་པའི་རྗེས། པེ་ཅིང་དུ་འཛམ་གླིང་རྙིང་པ་གཏོར་དགོས་ཟེར་བའི་འབོད་ཚིག་འོག་རྙིང་གཏོར་བཞི་ཟེར་བའི་ལས་འགུལ་གྱི་མཐུ་རླབས་འཕྱུར་བ་རེད། གུང་ཁྲན་དམར་ཤོག་ཚོགས་པའི་མགྲིན་ཚབ་པ་ཆེ་ཤོས་གཉིས་ཏེ། དབུས་མི་དམངས་ཀུན་ཁྱབ་རླུང་འཕྲིན་ལས་ཁུངས་དང་། མི་དམངས་ཉིན་རེའི་ཚགས་པར་གཉིས་ནས། རྒྱལ་ཡོངས་མི་དམངས་ཀྱིས་བྱ་སྤྱོད་དངོས་ཀྱི་ཐོག་ནས་རིག་གནས་གསར་བརྗེ་ཆེན་མོའི་ལས་འགུལ་སྤེལ་དགོས་པའི་སྐུལ་སློང་བྱས་པ་དེར། ལྷ་ས་ནས་ཧུར་བརྩོན་ཆེན་པོས་བརྡ་ལན་བསློགས་ཡོད། 1966་ལོའི་ཟླ་བ་8་པའི་ཚེས་26་ཉིན་ནས་ཟླ་བ་8་པའི་ཚེས་31་བར་གྱི་བོད་ལྗོངས་ཉིན་རེའི་ཚགས་པར་ལ་ལྟ་སྐབས། ཉིན་དྲུག་བསྟུད་མར་པར་ངོས་དང་པོའི་ཐོག་འགོ་བརྗོད་ཚང་མ་མངོན་གསལ་དོད་པོར་བཏོན་ནས་གཤམ་གསལ་གྱི་དོན་དངོས་ཁག་བཀོད་ཡོད། ཟླ་བ་8་པའི་ཚེས་26་ཉིན། ལྷ་སའི་དམར་སྲུང་དམག་ནས་ལྕགས་ཀྱི་ཕྱགས་མ་མཐོན་པོར་བསྒྲེངས་ཏེ་འཛམ་གླིང་རྙིང་པ་གཡུག་འཕྱག་བྱས་པ། ཟླ་བ་8་པའི་ཚེས་27་ཉིན། ལྷ་སའི་དམར་སྲུང་དམག་ནས་འཛམ་གླིང་རྙིང་པར་ཤུགས་དྲག་ཆེན་པོས་ཕར་རྒོལ་བྱས་པ། ཟླ་བ་8་པའི་ཚེས་28་ཉིན། ལྷ་སའི་དམར་སྲུང་དམག་ནས་ཤིང་རུལ་གཅོད་པ་དང་རྩྭ་སྐམ་རྔ་བ་ལྟ་བུས་རྙིང་པ་བཞི་གཙང་ཕྱག་བྱས་པ། ཟླ་བ་8་པའི་ཚེས་29་ཉིན། རྙིང་གཏོར་གསར་འཛུགས་ཀྱི་གསར་བརྗེའི་རླུང་དམར་འདི་བཞིན་ལྷ་སའི་གྲོང་ཁྱེར་ཡོངས་སུ་ཁྱབ་ཡོད། ཟླ་བ་8་པའི་ཚེས་30་ཉིན། ལྷ་ས་གྲོང་ཁྱེར་གྱི་དམར་སྲུང་དམག་ནས་གནས་ཚུལ་འདི་ཐོས་པ་ཙམ་གྱིས་བྱ་སྤྱོད་སྤེལ་ནས། འཐབ་རྩོད་ནང་གོམ་གང་མདུན་སྤོས་ཀྱིས་བཅིངས་འགྲོལ་དམག་ལ་སློབ་སྦྱོང་བྱེད་རྒྱུའི་སེམས་ཐག་བཅད་པ། ཟླ་བ་8་པའི་ཚེས་31་ཉིན། ལྷ་ས་གྲོང་ཁྱེར་གྱི་དམར་སྲུང་དམག་ནས་རྙིང་གཏོར་གསར་འཛུགས་ཀྱི་དྲིལ་བསྒྲགས་འདི་གྲོང་མིའི་ཁྱིམ་ཚང་དུ་གཏིང་ཟབ་སྤེལ་བ། གནས་ཚུལ་སྤེལ་བ་དེ་དག་གི་འགོ་བརྗོད་དེ་ཁོ་ནས་ང་ཚོའི་མིག་གི་མདུན། བོད་ཀྱི་རིག་གནས་གསར་བརྗེ་འདི་བཞིན་འགོ་འཛུགས་བྱེད་དུས་ནས་བརྗིད་ཉམས་གང་ཙམ་ཡོད་པའི་གཞི་རྒྱ་ཆེན་པོའི་པར་རིས་ཤིག་མངོན་པར་བྱེད་ཀྱི་ཡོད། ལྕགས་ཀྱི་ཕྱགས་མ་ཟེར་བ་དེ་ག་རེ་རེད་དམ། འཛམ་གླིང་རྙིང་པ་གཙང་ཕྱག་ཟེར་བ་དེ་ག་རེ་རེད། ཡང་ཤིང་རུལ་བཅད་པ་དང་། རྩྭ་སྐམ་རྔ་བ་ལྟ་བུས་རྙིང་པ་བཞི་གཙང་ཕྱག་བྱས་པ་ཟེར་བ་འདི་ཡང་ག་རེ་རེད་དམ། རྒྱུན་ལྡན་མ་ཡིན་པའི་ཛ་དྲག་གི་ཆབ་སྲིད་ཅན་དང་། དམག་དོན་ཅན་གྱི་བསྟུད་མར་ཐོན་པའི་བྱ་སྤྱོད་འདི། རྩོམ་རིག་ཅན་གྱི་བརྗོད་ཚིག་གིས་ཚབ་བྱས་ཡོད། གལ་སྲིད་རང་ཉིད་དངོས་སུ་ལས་འགུལ་འདིའི་ནང་ཞུགས་མྱོང་ཡོད་ན་མ་གཏོགས། ལོ་ངོ་སྟོང་ཕྲག་མང་པོའི་རིང་། འཇམ་ཐིང་ངང་གནས་པའི་གངས་ལྗོངས་ཆོས་ལྡན་གྱི་ཞིང་ཁམས་འདིར། འཇིགས་སྐུལ་སྨྱོ་སྤྱོད་ཀྱིས་ཡང་ནས་ཡང་དུ་རྫོགས་རྒྱུ་མེད་པར། ཁྱོན་ཡོངས་ལ་ཁྱབ་ཅིང་། རླུང་འཚུབ་ཁྲག་གི་ཆར་པས་ཁེངས་པའི་མི་ཡུལ་གྱི་སྐྱོ་གནས་ཀྱི་འཁྲབ་ཚན། གཅིག་རྗེས་གཉིས་མཐུད་ངང་ཡོང་མྱོང་བ་སུ་ཞིག་གི་བློ་ཡུལ་ལ་འཆར་སྲིད་ཀྱི་རེད་དམ། པར་རིས་འདི་ནི་1966་ལོའི་ཟླ་བ་8་པའི་ཚེས་20། གཟའ་སྤེན་པའི་ཉིན་གྱི་བོད་ལྗོངས་ཉིན་རེའི་ཚགས་པར་རེད། འདི་ནི་འབྲེལ་ཡོད་སྤྱི་ཟླ་8་པའི་ཚེས་19་ཉིན། ལྷ་སར་འཚོགས་པའི་རིག་གནས་གསར་བརྗེའི་འབྲེལ་ཡོད་ཚོགས་འདུའི་གནས་ཚུལ་སྤེལ་བ་ཁག་ཡིན་ཞིང་། ངས་གསང་བའི་ཐབས་ལམ་ཐོག་ནས་བོད་ལྗོངས་ཉིན་རེའི་ཚགས་པར་གྱི་1966་ལོའི་ཕྱོགས་བསྡུས་པར་གཞི་འདི་གཡར་ནས་ལྟ་ཐུབ་པ་བྱུང་བས་འདྲ་པར་འདི་ཉིད་ལེན་པ་ཡིན། འདི་ནི་ལྷ་སའི་དམར་སྲུང་དམག་གི་དཔུང་རྟགས་ཡིན་ཞིང་། འདི་ཚེ་ལས་འདས་པའི་བོད་པའི་དམར་སྲུང་དམག་བུ་མོ་ཞིག་ནས་དེ་སྔོན་བཏགས་མྱོང་ཡོད་པ་དང་། ད་ཆ་མི་ཚེའི་འཕེན་པ་རྫོགས་པའི་ཁོང་གི་བཟའ་ཟླས་ཉར་ཚགས་གནང་བ་ཞིག་རེད། དེ་སྔ་ ལྷ་ས་སློབ་འབྲིང་གི་དམར་སྲུང་དམག་ཅིག་གིས། དམར་སྲུང་དམག་གི་དཔུང་རྟགས་དེ་རིགས་བཟོས་པའི་བརྒྱུད་རིམ་འགྲེལ་བཤད་གནང་བར། སྔོན་ལ་ལྕགས་ཤོག་སྟེང་ཡི་གེ་བཀོད་པ་དང་། དེ་ནས་བཀྲག་རྩི་བཏང་བ་འདི་རས་དམར་པོའི་ཐོག་བྱུགས་པའི་རྗེས། སྨན་ཁང་ནང་བེད་སྤྱོད་བྱེད་པའི་རླངས་འགག་བཏང་ཡག་གི་ཁྲོའི་ནང་ཁྱུག་ཙམ་རླངས་འགག་བཏང་བ་ཡིན་ན། ཚོན་མདོག་ཞུ་གི་མ་རེད་ལ། བཀྲག་རྩིས་པར་བརྒྱབ་པ་དང་ཕར་ཕྱིན་བརྒྱབ་པའི་དཔུང་རྟགས་ཀྱང་ཡོད། ལེ་ཚན་འདི་བརྗོད་བདེ་ཅིང་ཧྲུའུ་ཡིག་ཚང་ནས་བཟོ་སྐྲུན་འགྲེམས་སྤེལ་ཞུས་པ་ཡིན་པས། ཤེར་མེད་བརྒྱུད་མཉམ་ཞུགས་དང་དགའ་མོས་གནང་པ་ཡིན་ན། ཁྱེད་ལ་ཐུགས་རྗེ་ལེགས་གསོལ་མཚོན་ཆེད་འཕྲུལ་དེབ་དང་། ཡང་ན་དེ་མིན་གྱི་བརྩམས་བྱ་ཕུལ་རྒྱུ་ཡིན། ཤེར་མེད་བརྒྱུད་བརྗོད་བདེ་ཅིང་ཧྲུའུ་བརྒྱུད་ལམ་བརྒྱུད་མངགས་གནང་རོགས། འདི་ནས་འགྲེམས་སྤེལ་ཞུས་པ་དང་འགྲེམས་སྤེལ་ཞུ་འཆར་ཡོད་པའི་བརྩམས་བྱ་ཁག་གསན་གཟིགས་གནང་ཐུབ་ཀྱི་རེད།